པད་མ་རྡོ་རྗེ་ལགས་དང་པ་སངས་སྐྱིད་ལགས་ཐུགས་རྗེ་གནང་། གཟིགས་མོ་གཟིགས་མཁན་དང་ལས་རིམ་གསན་མཁན་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ། ད་ལྟ་རེས་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡིན། ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་10པ་དེང་སྐབས་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་ནང་། བོད་གཞུང་གི་བཅའ་ཁྲིམས་ནང་བཀའ་བློན་ཁྲི་པ་དང་བཀའ་བློན་གྱི་ལས་ཡུན་མང་དུ་གཏང་དགོས་པའི་བསྐྱར་བཅོས་ཀྱི་ཁྲིམས་འཆར་ཞིག་གཟའ་འཁོར་འདིའི་ནང་བྱུང་འདུག་འོན་ཀྱང་དེ་དག་གི་བསྒྱུར་བཅོས་བཏང་བར་ཁྲིམས་འཆར་དེར་དགོས་ངེས་ཀྱི་མང་མོས་ལོངས་མེད་པ་རེད། བོད་གཞུང་གི་བཅའ་ཁྲིམས་ནང་བཀའ་བློན་ཁྲི་པ་དང་བཀའ་བློན་རྣམས་བསྟུད་མར་ལས་ཡུན་ཐེངས་གཉིས་ལས་བྱས་མི་ཆོག་པ་འཁོད་ཡོད་པ་རེད། ཁ་ཉིན་སྤྱི་འཐུས་ལྷན་ཚོགས་ནང་སྤྱི་འཐུས་ཁག་ཅིག་ནས་བཅའ་ཁྲིམས་དེར་བསྒྱུར་བཅོས་བཏང་སྟེ། བཀའ་བློན་ཁྲི་པ་དང་བཀའ་བློན་རྣམས་བསྟུད་མར་ལས་ཡུན་གཉིས་གནང་བའི་རྗེས་ཡང་མུ་མཐུད་འོས་འདེམས་ནང་ཞུགས་ཏེ། གལ་ཏེ་མི་མང་གི་མང་མོས་འོས་འདེམས་བྱུང་ཚེ། མུ་མཐུད་ནས་བཀའ་བློན་ཁྲི་པའི་འགན་འཁྲི་བཞེས་ཆོག་པ་བཟོ་རྒྱུའི་གྲོས་འཆར་བཏོན་འདུག་བོད་གཞུང་གི་བཅའ་ཁྲིམས་ལ་བསྒྱུར་བཅོས་བཏང་བར་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མིའི་རྩ་འབོར་ནས་གསུམ་ཆ་གཉིས་སམ། ད་ལྟའི་གྲོས་ཚོགས་འདིའི་ནང་ཚོགས་མི་28ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་པས། ཁ་སང་ཁྲིམས་འཆར་དེར་ཚོགས་མི་11གིས་མ་གཏོགས་རྒྱབ་སྐྱོར་མ་བྱུང་བར་བཅའ་ཁྲིམས་ལ་བསྒྱུར་བཅོས་གཏང་རྒྱུའི་མང་མོས་འོས་གྲངས་ལོངས་མེད་པ་རེད། ད་རིང་ནས་གཟའ་འཁོར་གཉིས་ཀྱི་རྗེས་སྤྱི་ཟླ་10པའི་ཚེས་3དང་རེས་གཟའ་ཉི་མའི་ཉིན་བོད་མི་མང་གིས་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་འདེམས་གནང་རན་གྱི་ཡོད། སྔོན་འགྲོའི་འོས་བསྡུའི་རྗེས་སུ་གཞུང་འབྲེལ་འོས་མི་རྣམས་གསལ་སྟོན་བྱུང་གི་ཡོད་པ་དང་། ད་རེས་ཀྱི་འོས་བསྡུ་འདིའི་ནང་འོས་མི་སུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་ནས་མིང་འདོན་ཁ་ཤས་གནང་ཡོད་པ་དང་། ཡང་ཁ་གསལ་ཐོག་སྤྱི་འཐུས་དང་བཀའ་ཁྲིའི་འོས་བསྡུ་འདིའི་ནང་མང་གཙོའི་གོང་འཕེལ་ཕྱིར་བཀའ་ཁྲིའི་འོས་མི་སུ་ཞུགས་མཁན་གསལ་བསྒྲགས་དང་དོ་སྣང་གནང་མཁན་བྱུང་བར་སྤེན་པ་ཚེ་རིང་ལགས་དང་། རྟའུ་བློ་བཟང་དཔལ་ལྡན་ལགས། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། ཕུར་བུ་རྡོ་རྗེ་ལགས། བློ་བཟང་སེང་གེ་ལགས། རྒྱ་རི་སྒྲོལ་མ་ལགས་སོགས་བྱུང་བ་ནས་བློ་བཟང་སྦྱིན་པ་ལགས་ཀྱིས་ཀྱང་མང་ཚོགས་ཀྱི་རྒྱབ་སྐྱོར་བྱུང་ཚེ་བཀའ་ཁྲིའི་འོས་མི་སུ་བཞེངས་རྒྱུའི་ཐུགས་ཐག་བཅད་ཡོད་པ་རེད་འདུག་དེའི་སྐོར་འདི་གའི་གསར་འགོད་པ་པད་མ་བདེ་ཆེན་ལགས་ཀྱིས་བཀོད་པའི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་དཔལ་ལྡན་སྐུ་སྒེར་དྲུང་ཆེ་ཟུར་པ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས་ཀྱིས་ད་རེས་ཁོང་བཀའ་བློན་ཁྲི་པའི་འོས་མིའི་ནང་ཞུགས་རྒྱུའི་གསལ་བསྒྲགས་གནང་འདུག་དང་པོ་དེ་ད་ལྟ་དམ་ཚིག་ལྡན་པའི་སློབ་གྲོགས་ཕོ་མོ་དེ་འདྲའི་ཁོངས་དང་། ད་ག་ནང་བཞིན་གྱི་ཅིག་ནས་དམ་ཚིག་གཙང་མའི་ཅིག་ལས་བྱེད་ཟུར་པའི་ཁོངས། དེ་གཞན་ཡང་རྒྱུན་ལྡན་ནས་བོད་སྤྱི་པའི་དོན་དག་ལ་དོ་སྣང་དང་སེམས་ཁུར་ཡོད་པའི་མི་སྣ་དང་དེ་ཚོའི་ངོས་ནས་ད་ཡང་ནས་ཡང་དུ་སྐུལ་སློང་དུ་བྱས་ནས་གནང་གི་འདུག་དེ་ནས་ཆོས་ཁང་སྒྲིག་འཛུགས་ངོས་ནས་ད་ལྟ་འོས་གཞི་ནང་ལ་བཏོན་པ་གནང་འདུག་དེ་ནི་གཙོ་ཆེ་ཤོས་དེ་ད་ལྟ་བོད་ནང་ལ་ཡོད་པའི་སྤྱི་པའི་དོན་དག་རྒྱུན་ལྡན་ནས་ཅིག་ནས་ལྷག་བསམ་དང་སེམས་ཤུགས་ཁྱེར་བསྡད་མཁན་འདི་འདྲའི་ཐོག་ནས་གཅིག་ལ་གཉིས་བརྗོད་བྱས་ནས་ཚུར་སྐུལ་མ་འདི་འདྲ་བྱུང་དུས་དེ་སེམས་ནང་ལ་དམིགས་བསལ་གྱི་ཅིག་ཚོར་ཆེན་པོ་ལྗིད་ཁོག་སླེབས་བྱུང་། ད་འོས་ཐོབ་ནས་རེད་མ་ཐོབ་ནས་རེད། ཁོ་རང་ཚོས་རེ་འདུན་བྱས་པ་དེ་ངས་སྟོང་ལོག་བྱེད་ཀྱི་མེད་བསམ་ནས་འོས་གཞིའི་ནང་ལ་དེ་བྱས་ནས་ཞུགས་པ་ཡིན། ང་རས་འདི་ཁོངས་ལ་གཙོ་བོ་གཅིག་ནས་ད་ལས་བྱེད་ཀྱི་འཛིན་སྐྱོང་གི་ཐོག་ལ་ཡ། ལས་ཁུངས་སོ་སོ་ལ་འགན་དབང་དུ་མ་ཤུགས་ཆེ་ཙམ་ཞིག་མར་ཕུལ་ཐུབ་པ་བྱུང་ན་ཕྱག་ལས་འདི་ཚང་མ་ལ་དུས་ཚོད་སོ་སོའི་སྒང་ལ་སྐབས་མཚམས་ཐག་གཅོད་ཡོང་ཐུབ་ཡ་གཅིག་དང་། དེ་ནས་གཅིག་ནས་བོད་ཕྲུག་ད་ཕ་མ་གཉིས། ཕ་མ་ལ་ག་ཟེར་བ་རེད། ཕ་མ་གཉིས་ལ་ཡ་ཕྲུ་གུ་གཉིས་ལྷག་ཡོད་མཁན་ཚང་མ་ལ་སློབ་གྲྭ་ལེན་ཐུབ་ཡག་གི་དང་དེ་འདྲས་ཀྱི་འབད་བརྩོན་བྱེད་ཐུབ་པ་ཡིན་ན། ཕྱོགས་གཅིག་ནས་ཕྲུ་གུ་ཤེས་ཡོན་གྱི་ཐོག་ལ་དཀའ་ངལ་སེལ་ཐུབ་ཡ། ཕ་མའི་འཚོ་བ་ལ་དཀའ་ངལ་སེལ་ཐུབ་ཡ། ད་ག་ནང་བཞིན་གྱི་ཅིག་གཙོ་ཆེ་ཤོས་ནི་མ་འོངས་པའི་བོད་ཀྱི་མི་འབོར་འཕེལ་རྒྱས་ཡོང་ཡ་དང་དེ་འདྲས་ཕྱོགས་མང་པོ་ཅིག་ལ་ལྟ་དུས་ཙམ་པ་འདི་ཅིག་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ནས་འཕྲོད་བསྟེན་སྡེ་ཚན་གྱི་ནང་ལོགས་ལ་ཡ། འཕྲོད་བསྟེན་ལས་ཁུངས་ཀྱི་ནང་ལོགས་ལ་བུད་མེད་ཀྱི་སྡེ་ཚན་ཞིག་བཙུགས་ཐུབ་པ་ཡིན་ན། བུད་མེད་ཚོ་ལ་ཡང་དམིགས་བསལ་གྱི་ཅིག་ཟབ་སྦྱོང་སྤྲད་ཡ་དང་། ད་ག་ནང་བཞིན་བྱས་ནས་ཡང་ཁག་ཅིག་དེ་འདྲའི་བར་འཁྱམས་བྱས་ནས་འཕྲོ་བརླག་འགྲོ་མཁན་སུ་ར་དེ་འདྲའི་གནས་ཚུལ་ཆགས་ཡོང་དུས་དེ་ཚོ་ལ་བདག་པོ་རྒྱག་ཐུབ་ཡ། ད་ག་ནང་བཞིན་ནད་གཡོག་ནར་སི་གི་སློབ་སྦྱོང་སྤྲོད་ཐུབ་བྱས་ཁོང་ཚོའི་འགྲོ་སྟངས་ཀྱི་ཐོག་ལ་ཕྲན་བུ་ཤུགས་རྒྱབ་ཐུབ་ན་བསམ་བསམ་ཅིག་དེ་འདྲ་ཅིག་དྲན་གྱི་འདུག་དེ་ནས་ད་དེ་མ་ཡིན་པར་རིགས་གཅིག་རྐང་འཛིན་ཐོག་ལ་ཅིག་དེང་དུས་སློབ་གྲྭ་ལ་ཐོན་པའི་དེ་ཙམ་མ་ཟད་པའི་ང་རང་ཚོའི་ཆོས་འབྱུང་ཆོས་དང་རྒྱལ་རབས་དང་ད་ག་ནང་བཞིན་གྱི་གསོ་བ་རིག་པ་དང་དེ་ཚོའི་ཐོག་ལ་ཉམས་ཞིབ་བྱེད་ཡ་དང་། ཨ་ནི་ཡང་གཅིག་ནས་ཅིག་ག་རེ་ཟེར་བ་རེད། ད་དེ་ནད་བདག་གི་དེ་འདྲའི་གི་ཐོག་ཕྱིན་བཞག་པའི་བར་འཁྱམས་ད་འཕྲོ་བརླག་འགྲོ་བསྡད་མཁན་མང་པོ་བྱུང་དུས་དེ་ཚོ་ལ་ཡ་སློབ་གསོ་གོ་སྐོན་བྱེད་ཡ་དང་ཁོང་ཚོ་བཅོས་ཐབས་བྱེད་ཡ་དང་། ད་ག་ནང་བཞིན་བྱས་ནས་སྨན་བཅོས་བྱེད་ཡ་དེ་འདྲའི་གི་ཐོག་ལ་བསམ་བློ་རེ་འཁོར་གྱི་འདུག་བློ་བཟང་སྦྱིན་པ་ལགས་ནི་རྒྱ་གར་ནང་གི་བོད་པའི་སློབ་གྲྭ་དང་པོ་མ་སུ་རིའི་གཏན་སློབ་ནས་སློབ་སྦྱོང་དབུ་འཛུགས་གནང་སྟེ། མཐོ་རིམ་སློབ་སྦྱོང་ཆ་ཚང་ཐོན་པའི་རྗེས་སུ། བཙན་བྱོལ་བོད་གཞུང་ནང་མི་ལོ་35ཙམ་གྱི་རིང་ཞབས་ཕྱི་ཞུས་པའི་ཉམས་མྱོང་ཡོད་མཁན་ཞིག་དང་། ཕྱི་ལོ་1980ལོར་བོད་ནང་གཞུང་འབྲེལ་སྐུ་ཚབ་ཚོགས་པ་ཐེངས་གཉིས་པའི་ནང་ཆེད་ཕེབས་གནང་མཁན་གྲས་ཤིག་ཡིན་པ་རེད། ད་ངས་ཞེ་པོ་ཅིག་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་མེད་ཟེར་ནས་ཞུ་ཡ་དེ་ལམ་སང་ཁག་པོ་རེད་འདུག་ལ། ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ད་ལྟ་བར་དུ་མི་ལོ་35ཙམ་ཅིག་ལས་བྱེད་བྱས་པའི་འདི་ཉམས་མྱོང་གཞི་ལ་བཞག་ནས། ད་སོ་སོའི་གི་གང་ཐུབ་ཐུབ་དང་གང་ཡོང་ཡོང་ད་འགྱོད་པ་མེད་པ་ཅིག་ འོས་བླུག་མཁན་ཚོ་ཡིན་ནའི་ད་འོས་བླུགས་ཡིན། ཁོས་ཀོ་ཐག་གློད་མ་སོང་ཟེར་ཡ་ཅིག་དང་། ཨ་ནི་ད་ག་ནང་བཞིན་བོད་མི་མང་ལ་ཡིན་ནའི་སོ་སོས་གང་ཐུབ་ཐུབ་བྱས་ནས་ད་བྱུང་བཏང་གི་མེད་བསམ་བསམ་ཅིག་ངས་དེ་འདྲ་ཞིག་དྲན་གྱི་འདུག་ལགས། བོད་ཀྱི་འགོ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་ཐོག་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ས་གནས་གོ་པལ་པུར་དུ་རྡོ་རྫོང་དགོན་ཐུབ་བསྟན་མདོ་སྔགས་རབ་རྒྱས་ཆོས་གླིང་ཉེ་དུས་དབུ་འབྱེད་མཛད་འདུག་ཞིབ་ཕྲ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་ད་རེས་ཉེ་ཆར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་པ་ལམ་པུར་རྫོང་སྡེའི་ནང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་གོ་པལ་པུར་ས་གནས་སུ་རྡོ་རྫོང་དགོན་ཐུབ་བསྟན་མདོ་སྔགས་རབ་རྒྱས་ཆོས་གླིང་དབུ་འབྱེད་ཀྱི་ཆེད་དུ་ཇི་ལྟར་གསོལ་འདེབས་ལྟར། ཕྱི་ཟླ་9་པའི་ཚེས་12་རེས་གཟའ་ཉི་མའི་ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཞབས་སོར་འཁོད་པའི་སྐབས་ལ། ཆོས་དགོན་འདིའི་དབུ་འཛིན་རྡོ་རྫོང་རིན་པོ་ཆེ་གཙོས་བླ་ཆེན་མཁན་སྤྲུལ་དང་དགེ་འདུན་རྣམ་པ། དེ་བཞིན་བཀྲ་ཤིས་ལྗོངས་བོད་མིའི་གཞིས་སྒར་གྱི་མི་མང་བཅས་དད་ལྡན་སེར་སྐྱ་འདུ་འཛོམས་བརྒྱ་ཕྲག་གིས་ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་བསྣམས་ཏེ་ཕེབས་ལམ་ཁག་ཏུ་རུ་སྟར་བསྒྲིགས་ཏེ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྫོང་ཐུབ་བསྟན་མདོ་སྔགས་ཆོས་གླིང་གི་རབ་གནས་ཀྱི་མཛད་སྒོ་དངོས་གཞི་གནང་ཡོད་པ་རེད། དེ་རྗེས་གཙུག་ལག་ཁང་གི་གསེར་སྐུའི་དར་ཚོན་གཅོད་འབྲེག་གནང་སྟེ། ནང་ཆོས་སློབ་གཉེར་གྱི་ཆོས་དགོན་འདི་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་ཟིན་པའི་རྟེན་འབྲེལ་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་པ་དང་། དེ་ནས་དགོན་པའི་གཙུག་ལག་ཁང་དུ་དགོན་པའི་དབུ་འཛིན་རྡོ་རྫོང་རིན་པོ་ཆེ་མཆོག་གིས་བཀའ་དྲིན་གཏང་རག་གི་མཎྜལ་འདེགས་འབུལ་གྱི་རྗེས་སུ་ཆོས་སྡེ་འདི་ཡི་དམིགས་ཡུལ་ངོ་སྤྲོད་གནང་གསལ། ཨེ་ནས་ཆོས་སྡེ་འདིས་ལོ་རེ་ལ་དཔེར་ན་ཐེངས་གཉིས་དང་གསུམ་ལྟ་བུ་གང་བྱུང་ལ་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་བཟོས་ཏེ་ཨེ་ནས་བཞུགས་ཡུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྡོ་རྫོང་རིན་པོ་ཆེ་མཆོག་ནས་ལོ་མང་དཀའ་སྤྱད་ཀྱི་འབྲས་བུར་ནང་ཆོས་ཉམས་ལེན་འཆད་སྤེལ་གྱི་ཆོས་སྡེ་ཆེན་པོ་འདི་ལྟ་བུ་ཞིག་བཞེངས་སྒྲུབ་གནང་བར་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། ཡག་པོ་ཞེ་པོ་བྱུང་ཤག་ཙང་ཨེ་འདྲ་དེ། དང་པོ་དེ། གཙུག་ལག་རྟེན་དང་བརྟེན་པར་བཅས་པ་ལེགས་པར་གྲུབ་ནས། ད་དེ་རིང་དེ་ཅིག་རབ་གནས་དང་ཅིག་རྟེན་འབྲེལ་གྱི་ད་ཅིག་ས་ག་མ་ཆོད་ཡ་རོ་འདི་ཅིག་ང་ཚོ་ད་ཚུགས་བྱས་རེད། འདིའི་ས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷག་པར་རིན་པོ་ཆེ་གིས་ཧུར་ཐག་པ་དང་ད་བསམ་བློ་བཏང་ནས་ལོ་བསྟུད་ནས་ད་དཀའ་ལས་བརྒྱབ་པའི་འབྲས་བུ་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ནས་དབུ་འབྱེད་ཀྱི་མཛད་སྒོའི་ནང་ལ་ཕེབས་བཞུགས་སྐུ་མགྲོན་རྣམ་པ་གཙོས་ཕྱི་ནང་གི་དད་ལྡན་མང་ཚོགས་སྟོང་ཕྲག་མང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བློ་སྦྱོང་དོན་ལྡན་མའི་བཀའ་ཁྲིད་གནང་བ་དང་། དེ་བཞིན་ཆོས་འབྲེལ་གྱི་བཀའ་སློབ་གནང་། བོད་མི་རྣམས་ཀྱིས་ནང་ཆོས་ལ་དད་པ་ཙམ་མ་ཡིན་པར་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། དེ་སྔ་ང་རང་ཚོ་གོམས་གཤིས་རུ་ཀོ་ཆོས་བསླབ་དགོས་ཟེར་ལབ་ན་འདི་གྲྭ་པའི་ལས་འགན་ཡིན་པའི་བཟོ་འདྲ་ཅིག་རབ་བྱུང་གི་ནང་ནས་རབ་བྱུང་ཕ་ཚོ་མ་གཏོགས་རབ་བྱུང་མ་ཚོ་ཅིག་འདོན་པ་རུ་ཅིག་བཏོན་བསྡད་པ་མ་གཏོགས་ཅིག་དེ་ག་ཅིག་སློབ་སྦྱོང་བྱེད་ཡག་ལ་ཁྱེད་དེ་སྲོལ་མེད་བསྡད་པའི་བཟོ་འདྲ་ཅིག་ཅིག་དཔེ་ནོར་བ་རེད་ཤག་སྐྱ་བོ་ཕོ་མོ་ཚུན་ཆད་ཀྱིས་ནང་ཆོས་སློབ་སྦྱོང་བྱེད་ཡག་དེ་ཧ་ལས་པའི་གལ་ཆེན་པོ་རེད་འདུག་བ། ནང་ཆོས་ལ་སློབ་སྦྱོང་བྱས་པ་ཡིན་ན་རྒྱུ་མཚན་མཐོང་གི་རེད། རྒྱུ་མཚན་མཐོང་ན་ཡིད་ཆེས་སླེབས་ཀྱི་རེད། དེ་འདྲའི་གི་ཡིད་ཆེས་དེ་ཤེས་ནས་དད་པ་ཐོབ་པ་ཟེར་ཆགས་པ་རེད། ཙ་དེ་འདྲ་ཡིན་དུས་ད་སངས་རྒྱས་པའི་ཆོས་ངོ་སྤྲོད་བྱས་ནས་བསླབ་ཡག་དེ་སྐྱ་སེར་ཕོ་མོ་དབྱེ་བ་མེད་པ། རབ་བྱུང་ནང་ཆ་བཞག་ན་རབ་བྱུང་ཕོ་མོ་དབྱེ་བ་མེད་པ། ངེས་པར་དུ་བསླབ་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནས་རྡོ་རྫོང་ཐུབ་བསྟན་རབ་རྒྱས་ཆོས་གླིང་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གཙོས་གཞུང་ཞབས་མི་སྣ་ཁག་དང་། དེ་བཞིན་དགོན་པའི་སྦྱིན་བདག་དང་སྐུ་མགྲོན། བཀྲ་ཤིས་ལྗོངས་གཞིས་སྒར་གྱིས་གཙོས་ཕྱོགས་མཐའ་ཁག་ནས་ཕེབས་པའི་མང་ཚོགས་སྟོང་ཕྲག་གསུམ་ལྷག་ཙམ་ཞིག་ཕེབས་ཡོད་པ་དང་། དབུ་འབྱེད་མཛད་སྒོའི་མཇུག་ཏུ་བཀྲ་ཤིས་རྟེན་འབྲེལ་གྱི་གླུ་གར་རོལ་གཞས་ཀྱི་གཟིགས་འབུལ་ཞིག་གི་ཐོག་ནས་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། ཨ་རི་དང་ཕྱི་རྒྱལ་ཁག་ཏུ་སླེབས་པའི་བོད་མི་ཚོས་བོད་དང་བོད་པའི་གནས་ཚུལ་ཕྱི་རྒྱལ་བ་དང་དེ་བཞིན་བོད་རིགས་གཞོན་སྐྱེས་ཚོར་ངོ་སྤྲོད་གནང་བར་ཨིན་སྐད་ནང་Tibet Festival བོད་ཀྱི་དུས་སྟོན་ཞེས་པ་ཚུགས་རྒྱུ་ལོ་ཤས་གོང་ནས་དར་བ་དེ་དེང་སྐབས་ས་ཕྱོགས་གང་སར་དར་ཁྱབ་བྱུང་བཞིན་ཡོད་པ་དང་། ཨ་རིའི་བྱང་དབུས་མངའ་སྡེ་ཝི་སི་ཀོན་སིན་དུ་འདི་ཟླ་ཕྱི་ཟླ་9་པའི་ཚེས་10་ནས་12་བར་དེ་དག་གི་དུས་སྟོན་ཞིག་ཚུགས་གནང་འདུག་མང་པོ་འདུག་སེ་གདན་འདྲེན་བྱས་ཏེ་འདུག་སེ་ཡོད། འདི་ནང་ལ་བོད་མི་མང་པོ་ཞིག་སླེབས་སོང་། དུས་སྟོན་འདིའི་གོ་སྒྲིག་ཚོགས་མིའི་གྲས་སྐུ་ན་སྐལ་བཟང་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་བར། ད་རིང་ང་ཚོ་དེ་ལ་ཡང་མེ་ཌི་སོན་གྱི་ད་ལྟ་འདི་མེ་མོ་རི་ཡལ་ཡུ་ནི་ཡན་དེ་ལ་ཡང་བོད་ཀྱི་དུས་སྟོན་ཚུགས་བྱས། ད་ལྟ་འདི་ནང་ལ་ཡང་ད་ལྟ་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པའི་ད་ལྟ་བོད་པའི་ལོ་རྒྱུས་རྒྱལ་རབས། ཨ་ནི་ད་ལྟ་འདི་བོད་པའི་སྨན། དེ་ནང་བཞིན་བོད་པའི་ད་ལྟ་འདི་ག་ཚོད་ཆས་གོས། བོད་པའི་རྒྱན་ཆ། འདི་འདྲ་འདྲ་མི་འདྲ་མང་པོ་འདུག་སེ་གདན་འདྲེན་བྱས་ཏེ་འདུག་སེ་ཡོད། འདི་ནང་ལ། རྒྱུན་ལས་མི་སྣ་དགུ་ཡོད་པའི་ཝི་སི་ཀོན་སིན་བོད་མིའི་སྤྱི་མཐུན་ཚོགས་པས་མངའ་སྡེ་དེའི་རྒྱལ་ས་མེ་ཌི་སོན་དུ་བོད་ཀྱི་དུས་སྟོན་ཚུགས་པ་ཐེངས་གཉིས་པ་ཡིན་འདུག་ད་རེས་ཀྱི་བྱེད་སྒོ་འདི་ཝི་སི་ཀོན་སིན་གཙུག་ལག་སློབ་གྲྭའི་ལྷོ་ཨེ་ཤི་ཡའི་སློབ་གཉེར་སྡེ་ཚན་དང་མཉམ་དུ་ཚོགས་ཅིང་། དུས་སྟོན་དེ་གཙུག་ལག་སློབ་གྲྭ་དེའི་ཐང་ཆེན་དུ་ཚོགས་འདུག་ཉིན་གྲངས་གཉིས་རིང་གི་དུས་སྟོན་དེའི་རིང་ས་གནས་དེའི་བོད་པའི་ཚོགས་པས་དུས་སྟོན་ལ་མཁོ་བའི་མང་ཚོགས་ལ་བོད་དང་བོད་པའི་རྒྱལ་རབས་ལོ་རྒྱུས། ཆོས་དང་རིག་གཞུང་། གླུ་དང་གར། གདན་འཐག་ཆས་ལུགས། ཁྱིམ་ཁང་གི་བཀོད་པ། ཡིག་རིགས་བྲིས་ཚུལ། ཐང་ག་བྲིས་ལུགས། གསོ་བ་རིག་པ་སོགས་འགྲེམས་སྟོན་གྱི་ངོ་སྤྲོད་གནང་འདུག་ ད་དུང་དུས་སྟོན་ལ་འཁོར་མཁན་མང་ཚོགས་ཀྱི་གསན་བཞེས་ཕྱིར། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ནང་ཆོས་རིག་པའི་ལམ་སྟོན་མཛད་པའི་ནང་སེམས་ཀྱི་ཞི་བདེ་སྒོམ་སྒྲུབ་བྱེད་ལུགས། རྒྱ་ནག་གི་བཙན་འཛུལ་འོག་བོད་པའི་མི་ཚེ་ཇི་ལྟར་གྱུར་པ་སོགས་སྨྲ་བརྗོད་བྱས་པར་སློབ་དགེ་དང་མི་དྲག་མགྲོན་འབོད་ཀྱིས་གོ་སྒྲིག་གནང་འདུག། མི་འབོར་200000་ལྷག་ཡོད་པའི་ཨ་རིའི་གྲོང་ཁྱེར་མེ་ཌི་སན་ནང་དུ་བཙན་བྱོལ་བོད་པ་500་ཙམ་ཡོད་པ་ཚོས་གོ་སྒྲིག་གནང་བའི་ད་རེས་ཀྱི་བོད་ཀྱི་དུས་སྟོན་འདི་དབུ་འབྱེད་གནང་བར། བོད་དོན་རྒྱབ་སྐྱོར་བ་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་ཌེབ་ཤ་ལོ་ཝིས་གདན་ཞུས་ལྟར་མཛད་སྒོ་དབུ་འབྱེད་གནང་བར་ཕེབས། གྲོང་ཁྱེར་དེའི་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་གྲོང་ཁྱེར་སྤྱི་ཁྱབ་ཀྱི་ལས་ཁུངས་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་གི་ཡོད་པ་མ་ཟད། གསུམ་བཅུའི་ཉིན་མོ་མངའ་སྡེ་དེའི་བོད་ཀྱི་ཉིན་མོར་སྲུང་བརྩི་གནང་སྟེ་མངའ་སྡེའི་སྤྱི་ཁྱབ་ཀྱི་གསལ་བསྒྲགས་དང་མངའ་སྡེའི་གྲོས་ཚོགས་ཀྱི་གྲོས་ཆོད་འཇོག་གནང་གི་ཡོད་པ་རེད་འདུག། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་འདྲེན་ཞུ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་མཆོག་གིས་དཀྱིལ་ཤར་ཡུལ་གྲུའི་འཚམས་འདྲི་དེ་མཇུག་སྒྲིལ་གནང་འདུག། འདས་པའི་ཉིན་གཉིས་ཙམ་རིང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གི་གཙོ་སྐྱོང་འོག་ཨི་སི་རེལ་ལི་སྲིད་བློན་དང་པ་ལ་སི་ཐན་ཉིན་གྱི་སྲིད་འཛིན་བར་ཞི་བའི་གྲོས་མོལ་གནང་ཡོད། I will say that the two leaders are not leaving the toughest ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་ཇོར་ཇི་མི་ཆེལ་གྱིས་གྲོས་མོལ་དེའི་རིང་ཕྱོགས་གཉིས་ཀས་དཀའ་རྙོག་སེལ་རྒྱུའི་ཆེད་དུ་གནད་དོན་ཁག་གི་སྐོར་ལ་དོ་སྣང་ཆེན་པོའི་ངང་ནས་གྲོས་མོལ་བྱས་པ་གསུངས་ཡོད་འདུག། འོན་ཀྱང་གྲོས་མོལ་འདིའི་ནང་གནད་དོན་ཁག་གི་ཐོག་ལ་འབྲས་བུ་སོན་ཐུབ་ཡོད་མིན་སྐོར་ལ་ཕྱོགས་གཉིས་ཀས་གསལ་བཤད་གང་ཡང་བྱས་མི་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་མཆོག་གིས་ཞི་བའི་གྲོས་མོལ་དེ་མཇུག་སྒྲིལ་བའི་རྗེས་ལ། དཀྱིལ་ཤར་ཡུལ་གྲུ་འབྱོར་ལྡན་ནང་ཕེབས་ཏེ། འབྱོར་ལྡན་གྱི་རྒྱལ་པོ་ཧུ་སེན་མཆོག་དང་ཉིན་གུང་གསོལ་ཚིགས་བཞེས་ཏེ། དཀྱིལ་ཤར་ཡུལ་གྲུའི་དཀའ་རྙོག་སྐོར་ལ་གྲོས་མོལ་གནང་འདུག། རྒྱ་ནག་གཞུང་གིས་ཡུལ་དེའི་དངུལ་གྱི་འཛའ་ཐང་ཆུང་ཆུང་བཟོས་ཏེ། དངོས་ཟོག་ཕྱིར་ཚོང་མང་པོ་ཞིག་བྱེད་ཀྱི་ཡོད་པའི་སྲིད་བྱུས་འདི་ལ་ཨ་མི་རི་ཀའི་གྲོས་ཚོགས་ནང་བསྐྱར་དུ་སྐྱོན་བརྗོད་ཤུགས་ཆེ་བྱས་འདུག། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་གྲོས་ཚོགས་ལ་འབོད་དེ། གནད་དོན་དེའི་སྐོར་ལ་དྲི་བ་དྲིས་ལན་གནང་བའི་སྐབས། གྲོས་ཚོགས་གོང་མའི་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་སྐུ་ཞབས་རི་ཆར་ཤེ་བེ་གིས། རྒྱ་ནག་གཞུང་གིས་ཡུལ་དེའི་དངུལ་གྱི་འཛའ་ཐང་དམའ་པོ་བཟོས་ཏེ། ཨ་མི་རི་ཀའི་ནང་དངོས་ཟོག་འབོར་ཆེན་བཙོང་གི་ཡོད་པ་དེས། ཨ་མི་རི་ཀའི་ལས་བཟོ་བ་སྟོང་ཕྲག་མང་པོའི་ལས་ཀ་ཤོར་གྱི་ཡོད་རེད་ཅེས་སྐྱོན་བརྗོད་གནང་བ་མ་ཟད། ཡང་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཁུ་སི་ཏར་གྱིས་ཀྱང་། ཨ་མི་རི་ཀའི་གཞུང་གིས་གནད་དོན་དེ་ཐག་གཅོད་བྱེད་རིན་ཐག་ཆོད་པ་རེད་ཅེས་གསུངས་འདུག། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་མཆོག་གིས་ཀྱང་རྒྱ་ནག་གཞུང་གིས་ངེས་པར་དུ་གང་མགྱོགས་ཡུལ་དེའི་དངུལ་གྱི་འཛའ་ཐང་དེ་ཁྲོམ་ར་གཞིར་བཟུང་འཕར་ཆག་འགྲོ་བཅུག་དགོས་པའི་འབོད་སྐུལ་གནང་འདུག། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་ང་ཚོས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོད་ལེན་གཙོ་གཉེར་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།